སོ། ད་ར་སྐ་ཆེ་མེ། ཅ་ལག་ལེན་ས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཡུན་རིང་པོ་ཅིག་མཐོང་ཡིན་གྱི་ད། ཨ་ནི་ད་ཁ་ཆུ་བསམ་སི་ལ་ལ་མ་ཏྲ་ཡོད་ཤིན་ཚོ་ཨ་ཤི་ཀེ་འགྲོ་དེ་ཤི། ད་ད་ལྟ་ང་ཡ་ཡ་ཨ་ནི་ཁར་ཆེན་ན་ར། འདི་ངེད་ལ་ངེད་ཀྱི་ཨོན་ལན་ཅ་ལག་ང་ཡིན་པ། ད་ཅ་ལག་ང་རྒྱུ་དེ་ལས་རེད་ཤག་ད་ལྟ་ཡ། ཨ་ནི་སྐར་མ་5་ཙམ་ལི་ཡོད་ལ་སི་ཡ། ང་ཚོ་ནང་ཁྲམ་དེ་མ་ལི་ཡོད་ལ་སི་ང་ལས་ང་འགྲོ་ཡ། ད་འདི་ལས་ང་འགྲོ་ཨིན་ཅ་ལག་དེ་ག་རེ་ང་ཡིན་མེད་རྣམ་པ་ཚོ་ལ་སྟོན་དགོས་ར། ཅ་ལག་རྐང་གཉིས་སུ་འགྲོ་ང་ཡིན་པ། ཞེ་ད་དམིགས་བསལ་འགྲོ་ད་ང་མེད་ཡ། འོ་འདི་ད་ངས་རྣམ་པ་ཚོ་ལ་དེ་ཅིག་སྟོན་དགོས་བསམ་སི། ད་ཡུན་རིང་པོ་ཅིག་གདོང་པ་མཐོང་ར་ཡ། འོ་འདི་ཁ་ལ་འདི་ངས་ལ་པད་ཁོ་ར་ད་དེ་ཅིག་འགྲོ་འགྲོ་ཟེར་འགྲོ་དེ་ཉོབ་ཏོ་རོ་བྱས་སི། ད་ག་རེ་གང་བཟོ་དགོས་ན་འགྲོ་བསམ་ཡ། ཉི་མ་རྟག་པ་ཡང་རྫུན་མ་འགྲོ་བཟོས་དེ་ན་ནི་ཆོ་མི་འདའ་ཡ། འོ་འདི་ཡང་ལ་ངས་ཅིག་ལ་འདི་ར་ཡ། འོ་འདི། འོ་འདི་འདི་རོ་རེད། རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་ཆོག་ར། ལ་གི་ངས་ལས་ཚ་སོ། ད་ད་ད་ལས་ང་འགྲོ་དེ་ཡ། ཨང་ཀ་ཟུར་ཟུར་ལས་ང་འགྲོ་དེ་ཡ། སོ་ད་ར་སྐ་ཆེ་མེ། ཅ་ལག་ལེན་ས་ཡིན། ཨམ་བཙོང་ངེ་ཐུག་ས་ཡ། ཀི་ལོ་ལ་སྒོར་མོ་120་ཡིན་ལ་སི་ཡ། ངས་ཀི་ལོ་2་ཤ་སི་ཡ། རྐང་ག་ཚོད་ར་ཤི། རྐང་ལྔ་ལ་ཤི། ཀི་ལོ་2་ལ་ཆེ་ཁྲལ་དུ་ཡ། ད་པེ་ཤ་ལོག་སོ་ག་ཚོད་ལོག་ཡིན་ན་ཧ་ཡ་ཤི་ཏོ། འགྲོ་དུས་ཅ་ལག་གི་ལག་པ་གཅིག་ཡ་ཡ། ཨམ་དེ་གི་ཕྱིན་འགྲོ་དེ་ཡ། ཡ་ཅ་ལག་ལེན་ཚང་མ་ཕྱིར་ར་དེ། ལེན་ཕྱིན་འགྲོ་དེ་ད། ཅ་ལག་དེ་ལེན་ག་འགྲོ་ར་ཡ། ངས་བི་ཌིའོ་རྒྱག་ར། ཁོ་ཡི་བི་ཌིའོ་ཁ་ཤས་ནི་རྒྱག་ཡིན་པའི་ལས་དེ་ཡིན་ཅེ་ཁོ་ཤེས་ཟེར་ར་ཡ། ཨ་འདི། ད་ང་ནང་ལོག་དེ་ཅ་ལག་ཁྱེར་ནི། ནང་འབྱོར་སོ། ད་ནང་འབྱོར་སོ་ཟེར་ར་ཡ། ད་ང་ད་ཅ་ལག་སྟོན་འོང་སོང་ཟེར་ར་རྣམ་པ་ཚོ་ཚང་མ་ལ། ཚ་བ་ཡོད་ས་ས་ཨ་འདི། ཨམ་འདི་ད། ཨམ་ལྔ་རག་ཆུན་པོ་ཆུན་པོ་ལྔ་རག་ཟེར་ཡ། ཆུན་པོ་ཆུན་པོ་ལྔ་རག་སོ། ཨ་ནི། ད་ང་ད་ཅ་ལག་སྟོན་འོང་སོང་ཟེར་ར་ཡ། ཅ་ལག་དེ་ག་རེ་ལྔ་ཡིན་ན་མེད་ར། ད་ང་མ་ཕ་རང་ཅ་ལོ་ཡ་ད་ཡོད་རེད་ལ་ཟེར་ཡ། ཡག་པོ་མེད་ན། ག་རེ་ལྔ་ཡིན་མིན་ངས་རྣམ་པ་ཚོ་སྟོན་འོང་ར། ཚ་བ་ཚ་ཁྲལ་ད་ནད་པ་ལོས་ཡོད་ཚ་བ་ཚ་ཆེ་ཆེ། དེ་ཁར་ཨ་མ་སེམས་པ་སྐྱོ་མདོག་ཁ་བྲལ། མིག་ཤེལ་ཞིག་ང་ཡི་ད་རེ་མིག་ཤེལ་ཡ་བླུག་ས་འགྲོ་ད་ཁང་གོ་ཞིག་མི་འདུག་ད་ང་ཚོ་རྒྱ་གར་ལ་ཡིན་ན་ད་ཡང་ཕི་ལིབ་ཀར་འགྲོ་ད་ག་རེ་ང་ན་བས་ཡ་བླུག་ས་འགྲོ་ཅི་ད་ལི་གི་ཡ་ཡ། ད་དེ་ད་བླུག་ས་འོར་མི་འདུག་ཧ་བ་ཡ། འདི་རང་ལས་ཤི་ད་ངས་ག་འདི་ད་ལྟ་འོ་ལོ། ཡ་ད་ག་སང་ཡིན་པ། ད་ག་འདི་ད་ལེན་པོ་འདི་ད། འགྲིག་Not bad. འགྲིག་གོང་ལ་པོ་ཡ་ཏག་ཏག་ཤི་ཡ། ཡག་པོ་འདུག་གེ། བདེ་བོ་འདུག་ཨ་ནི་འདི་ཚོ་སྤྲོ་ཚོ་ཚོ་ཡག་ཏོ་འདུག་ང་སྤྲོ་ཚོ་མ་ལིར་བསམ་ས། སྤྲོ་ཡག་ཁྲལ་ལེ་ཤི། ད་འགྲིག་ཤི་ཡག་པོ་འདུག་ར། ཕྱི་རེ་ཤི་ལེ་ཤི་དེ། འོ་འདི་ཅིག་ང་ཡ་ར། ཨ་ནི་ཅིག་ག་ང་ཡ་ལ་ན་ར། ཨ་མ། ཁ་ཤིན་ས་ར་པེ་བ། ཅིག་ངེད་ཀྱི་བེག་ཅིག་ང་ཡ་ར། བེག་ནང་རོ་ཐོང་ས་ད་ཧང་མོ་སེ་དེ་ལེ་དུས་ཤིན་ཚོ་ལེ་ཀྱོ་རོ་ཤི་འདུག་ནང་རོ་ཐོང་ས་ད་ར་ཟིང་ཚ་བོ་ཐོང་ས་ད། ཨ་མ་པར་ཐོང་སྟངས་དང་དེ་ཐོང་སྟངས་ཁ་ཁར་བཞག་ཨིན་ཅི་མོ་དོ་མི་འདུག་གས་ད་ལྟ་བ་དེ་སོ། ཅ་ལག་ལུང་ལྟ་བ་ད་མེན་ཡ། དེ་ཨིན་དེ་ལེ་ཤི། ཆེ་ཁྲལ་དེ་ད་ཡག་པོ་མི་འདུག་གས་འོད་ཆེན་པོ་ལེ་ཤི། ད་ཧང་མ་སི་ཅིག་སྐོ། ཅ་ལག་ལུང་ཅིག་ལྟ་བ་ར། ཅ་ལག་ལུང་ན་བ་ཤ་གོ་ས་མ་རེད། ཨ་ནི་ལས་དམ་ལ། འདི་རུ་བླུགས་ད་ར། ཅ་ལག་མང་པོ་ཤོམ་སར་ད་ཡང་ནོར་ཡག་པོ་འདུག་དེ་འདི་ཡ་ཨོ་སྟུག་གི་ཡག་པོ་འདུག not bad རེད་ཤི། དེ། དེ་ཡ་ཨ་འདི་ག་རེ་ཐུ་དེ་ངར་ཆ་དེ་ག་རེ་འདུག་ར་འདི། སོབ་ད་རིགས་རེད། སྙིང་རྗེ་མོ་དེ། སྙིང་རྗེ་མོ་ཤི། སྙིང་རྗེ་མོ་འདུག་པས། དང་པོ་ཡ་ཡ་སོབ་ད་མ་བླུགས་དུས་སྙིང་རྗེ་མོ་མེད་ཀྱི་རོ་མཐོང་སི་ར། དེ་དེ། normal regular use བཏང་ཡ་རོ། ཅ་ལག་ཡག་ཐལ་ཤི་མེད། ཝའོ་རེ་ཤི་སྙིང་རྗེ་མོ་འདུག་འགྲིག་ཤག་ང་ད་རང་ཉམས་མེད་ཡ། ན་རོ་ཀློག་དགོས་བསམ་སི་ར་ཡ་ན་མེད་ཅ་ལག་བླུགས་དུས་སྙིང་རྗེ་མོ་འདུག་སུ་པར་རེ་ཤི། ད་དེ་པར་པར་དཀྲུག་འདུག་ཚོ་ཆ་ན་ད། ཀ་ལར་ངས་འདི་ང་ཡིན་པ་འོན་ཏེ། ཀ་ལར་སྔོན་པོ་ཡི་འདུག་ད་ར་ཡ། སྔོན་པོ་ད་ང་མེད་ཡ་གར་ཏོ་ད། ཁ་ཤས་ན་དོག་པོ་ག་མ་འཇུག་གང་འགྲོ་ར་དེ་ཚོ་འགྲོ་ར། འགྲིག་ཤག་ཡག་ཁྲལ་ལེ་ཤག་ཅ་ལག་གཉིས་ནི་དེ་ག་རང་རེད། རྣམ་པ་ཚོ་སྟོན་སྟོན་ཆོག་ར། པལ་ཀ་ཅི་ཡོད་ན་མེད་ན་ཡ་ཨ་ནི་འདི་སྔགས་ས་ད་ར་སི་ལ་ནི་ཁྲི་ད་འོན་ཏེ་ར་ང་གོ་རེད་ད་ར་སི་ལ་དེ་ནི་ང་ཡིན་པ། འདི་ཅ་ལག་ཡིན། ད་ཚར་ཅེབ་ཊར་ཀློ་སི་ད་ཅ་ལག་གཅིག་རང་ཞིག་ལས་ཡོད་ཡ། ཚར་རེད། ཚ་བ་ཚ་རེད་ད་རླུང་འཁོར་ཆུང་ཆུང་ཞིག་བཏང་ཞིག་ཆུ་ ཕྱི་ལོགས་ནས་སླེབས་པ་ཚ་བ་ཚ་དྲགས་སྣུམ་འཁོར་ཆུང་ཆུང་ཞིག་བཏང་ཤག་ཨོ་ད་ང་ཉིན་གུང་ཁ་ལག་ཟ་བ་སླེབས་ཡིན་ར། ཨ་ནི་ཆུ་ཚོད་ག་ཚོད་ཞིག་ལ་ན་ཏིས་གོ་བ་དང་ཆུ་ཚོད་ག་ཚོད་དང་། ཆུ་ཚོད་2་པ་རེད་ཤག་ཆུ་ཚོད་2་པ་ཡ། ད་ང་ཁ་ལག་གྲོད་ཁོག་རོ་ལྟོགས་མ་སོང་ཡ། འོ་འདི་ད་ཉིན་ངེད་ལ་གྲོད་ཁོག་ཆེ་ལྟོགས་མ་སོང་ཡ། ད་གྲོད་ཁོག་ལྟོགས་ངེས་རོ་བྱེད་ས། ད་འོ་འདི་ང་ད་ཁ་ལག་ཟོས་བསྡད་ཡོད། པུ་རི་ཟོས་བསྡད་ཡོད། ད་རིང་ང་པུ་རི་ཟ་ངེས་འགྲོ་ས། པུ་རི་དང་ཨ་ནི་ཅཊ་ནི་ཅིག་ཟོས་གོ་བསམ་ས། ལས་སླ་ཅུ་ཞིག་བཏང་གོ་བསམ་ས། ད་ལོ་ལེ་ལོར་ད་ཡང་ང་པུ་རི་དངོས་གནས་ནས་སྐྲག་ས་ད་ཚལ་ལག་ལོ་ནང་ལྟ་བ་ར་ཡང་སྣུམ་འཕྲོ་བརླག་འགྲོ་གི་ད་ཡང་དངོས་གནས་ད་ངེད་ཀྱི་ཀ་ཊོ་རི་ཆུང་ཆུང་འགྲོ་ཞིག་འདུག་ར་ཡང་ཁ་ཤས། མུ་ནང་བཀྲ་ཤ་ཡོད། ད་གལ་སྲིད་ཡ་རྣམ་པ་ཚོ་ཚང་མ་ཡ་བར་ཏི་སིང་ག་ཞིག་ལྟ་གི་ཡོད་ན་ད་ར་བར་ཏི་ག་ཅིག་ཡ་བི་ལོག་ལྟ་གི་ཡོད་ན་བར་ཏི་ནང་ལ་གཅིག་པ་གཅིག་རྐྱང་འདུག་ར། ང་ཚོ་ནང་ལ་གཅིག་པ་གཅིག་རྐྱང་འདུག་ངས་རྣམ་པ་ཚོ་སྟོན་འོ་ར། དེ། བླུག་ས་དེ་ཆུང་ཆུང་དེ། བར་ཏི་ནང་ལ་གཅིག་པ་གཅིག་རྐྱང་འདུག་བར་ཏི་གི་ཡུས་ཞིག་འདུག་ཡ། ད་ང་དེ། པུ་རི་སྐྲག་འདོད་དེ། པུ་རི་ཆུང་ཆུང་ཅིག་རྐང་གསུམ་སྤྲད་ཡ་ར་ཨ་ནི་མཉམ་དུ་ཨ་ནི་ཅཊ་ནི་བཟོས་ཡིན། ཅཊ་ནི་ནི་བཏུམ་ནི་བཞག་ཡོད་དེ། དེ་བཏུམ་ནི་བཞག་ད། ཨ་ནི་འདི་རོ་ཅིག་རེད་ད་དེ། འདི་ནི། དེ་ཐབ་ཚང་འདི་རོ་ཅིག་རེད། ཐབ་ཚང་གང་ལོ་ཚུལ་ར། དེ། ང་ཁ་ལག་ཟོས་དེ་རྣམ་པ་ཚོ་ཏིང་ཏིང་བྱུང་ར། ད་ད་ལྟ་ཡ་ཉིན་གུང་ཁ་ལག་ཡ་ཨ་ནི་རེ་ཌི་ཆགས་སོང་། ད་ད་ལྟ་ཉིན་གུང་ཁ་ལག་སྟོན་དགོས་བསམ་སོང་ར། རྣམ་པ་ཚོ་ལ་ཡ་ད་ང་ར་ཅོག་པོ་ག་འདི་ག་འདི་བསྡད་ཀྱི་ཡོད་མེད། ང་ར་ཅོག་པོ་ག་འདི་ག་འདི་ཟ་གི་ཡོད་མེད་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་ར། ད་ག་ཡིན་ན་ཨ་ཅེ་ཁོང་ཚོ་ཚང་མ་ཡ་ད་ཨོ་ཕིས་ལས་ཀ་འགྲོ་ར། ད་ང་ཉི་མ་རྟག་པར་ནང་ལ་ང་ར་ཅོག་པོ་འགྲོ་རེད། ཉི་མ་མ་ཤར་དུས་ཕྱི་ལོགས་འགྲོ་ཕར་ཚུར་འགྲོ། ཉི་མ་ཤར་དུས་ཡ་ནང་ན་བསྡད་འགྲོ་ཅི་ཡ། ད་ལྟ་ང་ཉི་མ་རོ་ཤར་དུས་ཤི་ཡ་ཚ་བ་ཚ་བོ་དང་ཨ་ནི་འོན་ཏེ་ཕྱི་ལོགས་ཐོན་མི་འདུག་ཡ། ད་སྤྱིར་བཏང་གི་ང་ཚ་བ་ཚ་བོ་ག་ལ་ང་ཕྱི་ལོགས་ཐོན་མི་འདུག་ཡ། ཕྱི་ལོགས་ཐོན་ན་ཡ་གདོང་པ་ཤབ་ཏ་ཡོད་ཆ་ཡོད་འདུག་ཡ། ད་ནང་ལོགས་བསྡད་དེ་ར་དེ་ཤབ་ཏ་བེད་ཁོ་ར་ཡོད་ཡག་པོ་ཏིས་ལའིཊ་འགྲོ་ཡོད་ཡག་པོ་ཆ་ཤི་ཡ། འོན་ཏེ་གི་ཡ་ཡ་ད་ཕོན་ནང་ད་ཡང་ཏིས་ནག་པོ་རོ་མཐོང་གི་འདུག་ད་ཡང་ཧང་མ་སི་ད་རེད་ལ་ཡ་ཡུལ་ཡག་པོ་ཡོད་འགྲོ། ད་ཧ་ཤི་ད་ཏིས་ལའིཊ་ཆ་གི་རོ་ཤི་འདུག་ད། ཧ་ཅི་མ་ཅི་ཨོ་རོལ་ཡ་ད་ད་དེ་སྐད་ཆ་དེ་བཞག་ཤི་ར། ད་ད་ཁ་ལག་སྟོན་ར་རྣམ་པ་ཚོ་ལ་ཡ་ཁ་ལག་ཚ་ཚ་སོ་ཚ་ཚ་བ་ད་ཟ་ཡ་ར། ཨ་ནི་རླུང་འཁོར་ཏིས་བཏང་ནས་བཞག་འོ་ཟེར་ཚ་བ་ཡོད་ཚོད་དུ་ཡ། འོན་ཏེ་རྣམ་པ་ཚོ་སྟོན་འོ་བསམ་སོ། ངའི་ཉིན་གུང་ཁ་ལག་འདི་རེད། ད་ཁ་ལག་ཡིན་ད་ང་ཡ་ཞོགས་ཇ་ཡིན་འགྲོ་ཞུ་དོ། ད་ང་ད་རིང་འདི་ཟ་ངེས་འགྲོ་ས་འོང་འདི་པུ་རི་དེ་ཅུན་ཅུན་ཅུན་གསུམ་བཟོས་ཡིན་པ། གསུམ་ཆགས་སོ་ཡ། དངོས་གནས་ད་གཉིས་པ་ཞིག་མ་བཟོ་བསམ་གསུམ་ཆགས་སོ་ད་ཟ་ཡ་ཡིན་དེ། ཨ་ནི་ཅཊ་ནི་ཡ་ཨ་འདི་རོ་ཞིག་བཟོས་ཡིན་དེ། གྷྲེ་བི་བཟོས་ཡིན་པ་འདི་ཞིག་གྷྲེ་བི་བཟོས་ཡིན། ཨ་ནི་ཅཊ་ནི་དེ་ནས་ནི་དེ་ད་བཙོག་པ་མ་ཆགས་ཅིག་འདི་ཚང་མ་ཟ་ཐུབ་མ་ར། ཨ་ནི་དེ་ནས་འདི་ན་ཏིས་བླུགས། ཨ་ནི་འདི་ཕྱིན་འདི་མོན་ཟ་ཡ་ར། ཨ་ནི་འདི་ཊེང་ཇུས་རེད། ད་འདི་ག་རེ་བསམ་གོ་ར་རྣམ་པ་ཚོ་ཡ། ད་འདི་ནང་ག་རེ་ལབ་ན་ཡ། ང་ཁ་ལག་ཟ་ཡི་ཟ་ཡི་ལ་ཕོན་དེ་བཞག་ཨ་ནི་ང་ཡུ་ཊུབ་འགྲོ་ལྟ་བསྡད་དེ་ཡ། ཡུ་ཊུབ་གསར་པ་སླེབས་སྐྱོ་ཚང་མ་ལྟ་བསྡད་ཡ། འདི་གང་བཞག་ཨ་ནི་ཁ་ལག་ཟ་གི་ཟ་གི་དུམ་བུ་ལྟ་བསྡད་ཡ། འོ་ནི་འདི་རོ་ཅིག་རེད། ཨ་ནི་ད་རིང་ངས་ཁ་ལག་འོ་ནི་རོ་ཅིག་རེད་ད། སྤྱིར་བཏང་གི་དངོས་གནས་ནས་ཞོགས་པ་ཁ་ལག་འགྲོ་རེད་ར། དེ་ཞོགས་པ་ཁ་ལག་སྤྲད་འགྲོ་རེད་ད་ཡ། ཨ་ནི་ང་ཉིན་གུང་འདི་རོ་ཟ་ངེས་འགྲོ་ཟེར་ར། དེ་འདོད་པ་རོ་ཞིག་སླེབས་སོ། ཨ་ནི་འོ་འདི་ད་ལྟ་ཟ་ཡིན་རྣམ་པ་ཚོ་ལ། ཨ་ནི་ད་ལྟ་ང་ཡ་ཁ་ལག་ཟ་ཡི་ཟ་ཡི་ནི་ང་ཡ་བི་ཌི་ཡོ་ལྟ་བསྡད་ར། རྣམ་པ་ཚོ་ཡང་སྐད་བཤད་ཐུབ་ས་མ་རེད། བའི་བའི་ཚང་མ། ཨོ་ད་ཁ་ལག་ཟ་ཚར་ཡིན། ཁ་ལག་རྒྱགས་ཚར་ཟ་ཡིན་ཡོ། ཚང་མ་ཟ་ཚར་ཡིན། ཨམ་ཟ་ཚང་མ་བྱས་ཚར་ཡིན། ད་ད་ལྟ་ང་ལྟོ་སྣོད་བཀྲུ་བ་ལེན་ར། དེ་ལྟོ་སྣོད་ལྟ་ལོ། ལྟོ་སྣོད་བཀྲུ་བ་ལེན་ཡིན། དེ་ཨམ་དཔེ་ཟ་ཚར། ཨམ་དཔེ་ཞིམ་པོ་རེད་ད། ནེ་པཱལ་ལ་ཡོ་ཨམ། ནེ་པཱལ་ལ་ད་ཨམ་ཨ་འདིར་ཤི་ར་ཡོ་ཞིམ་པོ་ཁ་ཆེ་ལག་བས། ང་ཚོ་རྒྱ་གར་ལ་ཡིན་ན་ཡང་ཏིས་ཧྥ་རག་འདུག་ད་ར་ཡ། ཁ་ཆེ་ན་ང་ཚོ་རྒྱ་གར་ཡིན་ན་ཡ་ཟ་བ་ད་ལམ་སང་རོ་ཁོ་ལིག་ཡོ་ཡ། ཁོ་ཚོ་ཁོ་ཅི་ད་རོ་ཁོ་དེ་ནང་ལོགས་ལས་ཁོ་སའི་ཕྱི་ལོགས་ཁོ་རང་ཟ་ཡ་ད་མིན་ཚ་གོ་ས། ཕྱི་ལོགས་ཟ་ཡ་ཚོ་ཁོ་རང་ཡོད་མང་པོ་འདུག་ར། པགས་པ་དེ་མོ་ཁ་རེ་རོ་ཁོ་དེ་ལས་ཡོད་ཁག་པོ་འདུག་ཡོད་ཟ་ཡ་འདུག་ཧའོ་ཡ། རོ་ཁོ་དེ་གོ་ཀྲབ་ཀྲབ་བྱེད་ད་སྙིང་རྗེ་ཁྲེལ་ཏེ། རོ་ཁོ་ད་ད་ཆུང་ཆུང་ཞིག་མ་ཞིག་མ་འོ་ཞིམ་པོ་འདུག་ཧའོ་ཡ། ད་ལྟོ་སྣོད་བཀྲུས་ཚར་སོང་། ད་ད་བསྡད་བསྡད་ཡ་ཡུ་ཊུབ་འགྲོ་ད་ཕྱིན་བསྡད་བསྡད། ད་ནང་ང་ཡུ་ཊུབ་ལས་ད་ཁ་ལག་ཟ་དུས་ཡ་ཡུ་ཊུབ་ག་རེ་ལྟ་ཡིན་ལབ་ན་ར་ཡ་འདི་ལྟ་ཡིན་ག་རེ་ཟ། ད་ཌིམ་པལ་མ་ལན་ག་ཅིག་ལྟ་ཡིན་པ། ཌིམ་པལ་མ་ལན་ག་ཅིག་ལྟ། ཨ་ནི་ཨ་བྷི་ཤེག་ག་ཅིག་འགྲོ་ད་ཕྱིན་བསྡད་བསྡད་པ། དཔེ་སྐྱིད་པོ་བྱུང་སོང་ཡ། ད་ང་ཌིམ་པལ་མ་ལན་ག་ཅིག་ཕྱེད་ཀ་སླེབས་ཡོད། ཨ་ནི་ཕྱེད་ཀ་ད་ལྟ་ཡིན། ད་ལྟ་ཕྱི་ལོགས་ཉི་མ་ཚ་བོ་ཆེ་ར། ཨ་ནི་དེ་ཞེ་ལ་གཟུགས་པོ་བཀྲུས། ཨ་ནི་ལྷོད་ལྷོད་བྱས་ནས་བསྡད་པ། འདི་མ་སྟོན་ཡ་ཆེ་ར། རྣམ་པ་ཚོ། ཨ་ནི། ངས་ང་ཅི་བརྙན་ཐུང་འདི་མང་སི་སི་ལྟ་རོགས་བྱེད་ལ་ཡ་ཇོ་ཨ་ཚུ་པ་ཆེ། ལགས་སོ། ཨ་ནི་རྗེས་མ་བརྙན་ཐུང་ན་རྗེས་མ་བརྙན་ཐུང་མ་ལྟ་ད་ད་པ་ར་ལ་སྟོན་གི་སྟོན་གི་ཆུ་ར། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་པོ་ཡིན་ཤག་རེད། ད་འདི་ཉི་མ་འདི་ཉི་མ་སང་ཉིན་དེ་སླེབས་འོང་བ་རེད་ད་ལོ། དང་པོ་ནི་བརྙན་འདི་མཐོང་ཡོད་ཀྱི་རེད་ཡ། དང་པོ་བརྙན་འདི་ད་འདི་སྔོན་ལ་ཡོད་རེད་ཡ། ཨ་ནི་ད་འདི་ཨ་ནི་ནེག་སི་ཌེ་དེ་རེད། ཨ་ནི་ ད་རིང་ཁ་ཅིག་ལབ་ན་ང་ཞལ་འདོན་སྐྱོར་ཡིན་ར། ཞལ་འདོན་སྐྱོར་རྒྱུ་དེ་ནི་ངས་རྣམ་པ་ཚོར་སྟོན་དགོས་བསམ་སོང་ར། ཡ་དེ་ཞལ་འདོན་སྐྱོར་རྒྱུ་ཡོད། ད་རྟག་པ་སྒྲོལ་མ་དང་ཨ་ནི་བར་ཆད་ལན་གསུམ་སྐྱོར་རྒྱུ་ཡོད། ཨ་ནི་གདུགས་དཀར་ལབ་ནི་ཡ་ཨ་ནི་བཞིན་སྐྱོར་རྒྱུ་ཡོད་ར། ཡ་ད་དེ་དེ་ན་ཆོ་མི་དང་འོ་དེ་ཞལ་འདོན་རོགས་སྐྱོར། ཊི་ཝི་ནང་ལ་ཡ་ཡུ་ཊུབ་ནང་པར་ཨ་ནི་བཞིན་དུ་སྐྱོར་བསྡད་ཀྱི་ཡོད། ཨ་ནི་དེ་ཉིན་གུང་སེ་མ་ཨ་ནི་ཀྲེམ་པེ་ཊོལ་ངས་ཡ་ཅིག་བེས་དེ་ཡ་ཀྲེམ་པེ་ཊོལ་འགྲོ་ལྟ་ཕྱིན་བསྡད་ཀྱི་ཡོད་ར། ཨ་ནི་མཚམས་མཚམས་ད་ཨ་ནི་ནང་ཐབ་ཚང་དེ་ཨ་ནི་ནང་མི་མཉམ་སྐད་ཆ་རོ་བཤད་ཕྱིན་བསྡད་ཀྱི་ཡོད། ཨ་ནི་དེ་ཕྱིན་ནས་ཨ་ནི་ང་དུས་ཚོད་དེ་འདི་རུ་ཚར་འགྲོ་འདུག་ར། ཨ་ནི་གཅིག་གང་ད་ལྟ་ཉི་མ་ཤར་བསྡད་ཤི་ར་ཡ། ད་ང་ཕྱི་ལོགས་ཤིག་འགྲོ་དགོས་བསམ་སོང་། ག་རེ་ཞོ་དང་ཀེ་ལ་དེ་ཉོ་དགོས་བསམ་སོང་ར། ཞོ་དང་ཀེ་ལ་ཞིག་ཉོས་ར། ཨ་ནི་ཟ་དགོས་བསམ་སོང་། ཟ་ངེ་རོ་ཞིག་ཁྲོ་ཟ་ཡ། ཨ་འདི་རོ་ཞོ་ནང་ལ་ཡ་ཀེ་ལ་འགྲོ་འདུག་དཀྲུག་དཀྲུག་བཏང་ཟིན་ཟ་ར་ཞིམ་པོ་འདུག་ཡ། འོ་འདི་ཨ་འདི་རོ་ཅིག་བྱེད་དགོས་བསམ་སོང་ར། ཨ་ནི་འདི་བྱས་ཨ་ནི་ང་གདོང་པ་ལ་ཡང་པེག་འགྲོ་ཅིག་བཟོ་དགོས་བསམ་སོང་། ཧལ་དི་ག་ཅིག་པེག་འགྲོ་ཅིག་བཟོས་རོ་ཞིག་དང་འོ་འདི་རོ་ཅིག་བཟོ་དགོས་བསམ་སོང་ར། ཨ་ནི་རྣམ་པ་ཚོ་ལ་སྟོན་གྱི་སྟོན་བྱུང་མ་རེད། ངས་ཞེ་ད་བརྙན་ཐུང་འདི་བེད་ཁོ་ར་མིག་སི་འགྲོ་ཆགས་སོང་ར། དང་པོ་དང་ད་རིང་ག་ཅིག་ཏིས་མིག་སི་འགྲོ་ཆགས་སོང་། ཁ་ཅིག་ན་དང་པོ་ང་ཅིག་ཏིས་པ་ཞིག་ལེན་ཐུབ་མ་སོང་ཡ། ཉི་མ་གང་ཙམ་ལེན་ཐུབ་མ་སོང་ཡ། འོ་འདི་ཨ་ནི་ད་རིང་ག་ཅིག་མཉམ་དུ་བླུགས་བཞག་དགོས་བསམ་སོང་ར། ཨ་ནི་ཏིས་མང་ང་ཆགས་ཡི་ར། ཡ་ཉུང་ཉུང་ཆགས་ན་ཡང་བྲོ་བ་མི་འདུག་ཡ། ལྟ་བ་དང་རྫོགས་རྒྱུ་རོ་ད། སྐར་མ་8སྐར་མ་10ནང་ལོགས་ལོན་ན་ཨ་ནི་ཏག་ཏག་རོ་ཞིག་འདུག་ཡ། འོ་འདི་ཡ། ཨ་ནི་རྣམ་པ་ཚོ་ཨ་ནི་སྐུ་མདུན་བཞུགས་པ་ཟེར་རོ་བྱེད་ལས་ད་ང་གདོང་པ་ལ་ཕེ་སི་པེག་དང་དེ་འདྲ་བཟོས་ཡིན་པ། ཨ་ནི་རྣམ་པ་ཚོ་ལ་སྟོན་གོ། ལགས་སོ། སྟོན་གྱི་སྟོན་བྱུང་ར། ད་ངེད་ཀྱི་ཡ་ཕེ་སི་པེག་སྤང་ཡིན་པ་དེ། ཕེ་སི་པེག་སྤང་ཡིན། ཨ་ནི་ངེད་ཀྱི་ཡ་ཕེ་སི་པེག་སྤང་རྒྱུ་དེ་ངས་ཁྱེད་ཚོ་ལ་སྟོན་ཡ་དྲན་པ་བརྗེད་ཤག་ཡ། ད་ང་དེ་ཚང་མ་བྱས་ཚར་ཡ། གདོང་པ་བཀྲུས། འདི་གང་འདི་གར་ཕྱིན་པ་ཁ་ཅིག་ན་ནས་སྐྲ་མ་ལ་ཕྱིན་ཚར་ར། འོ་འདི་ཕེ་སི་པེག་སྤང་ཡིན་པ། ཕེ་སི་པེག་གར་ཕྱིན་ན་ངེད་ཀྱི་འབྲས་ཡོད་འབྲས། འབྲས་འཐག་ཡིན་ར། འབྲས་བླུགས་ཡིན། འབྲས་འཐག་ནི་ཡ་འབྲས་སིབ་སིབ་ཡ། འབྲས་ག་ཅིག་ཨ་ཊ་ཊེབ་རོ་སུ་ཡ། འོ་ནི་འབྲས་བླུགས་ཡིན་ར། ཨ་ནི་འདི་ན་ཧལ་དི་བླུགས་ཡིན། ཨ་ནི་ཊོ་མ་ཊོ་སུབ་ཏིས་བླུགས་ཡིན་ར། ཨ་ནི་འདི་ལ་ཞོ་བླུགས་ཡིན་ར། ཨ་ནི་དཀྲུག་དཀྲུག་ཡག་པོ་ཞིག་བཏང་། དངོས་གནས་ནི་འོ་མ་ཏིས་བླུགས། ད་ང་འོ་མ་མི་འདུག་ཡ། ང་འོ་འདི་ད་ང་ཕེ་སི་པེག་བྱུག་དགོས་བསམ་སོང་དེ། ད་ངས་ལ་ཨོ་རོལ་ཆགས་ཚར་ཡ། ད་ངས་བྱུག་སྟངས་དེ་འོ་འདི་འདིར་བ་ལ་ས། ད་བྱུག་སྟངས་ནམ་རྒྱུན་འདིར་ནོར་མལ་རེད། ཕེ་སི་པེག་བྱུགས་ནས་བཞག་ད། སྐར་མ་15བྱུགས་ནས་བཞག་པ་རེད་ཡ། ད་ང་འབྲས་དེ་ཡག་པོ་འབྲས་དེ་ཡ་ཏིས་ཅིག་རོབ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 ་དེ་དོ། ཞིང་ད་འབྲས་ཡ་བེད་ཁོ་ར་སིབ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 ་ཆགས་པ་རེད་ད། ད་གདོང་པ་ག་རེ་བྱས་ཡོད་ན་ཧ་ཤེས་ཡ། ཡག་པོ་རེད། སྤྱིར་བཏང་གི་ཧལ་དི་རོ་བྱུགས་ན་ཡག་པོ་རེད་ཡ་གདོང་པ་ལ། ཧོ་ནི་འདི་རེད། ད་ང་འདི་བྱུགས་ཚང་མ་བྱུགས་ཚར་ཨ་ནི་གཏོང་ར། ད་ང་ཨོལ་མོ་སི་ཆགས་སོང་ཡ་དེ། གདོང་པ་ཚ་ཡི་དེ་ཡོད་ཡ། ད་ཁ་ཅིག་ན་ང་གདོང་པ་ཡོད་ཚིག་ཡོད་ཟེར་ཕ་ཆེན་ཡ། ཚ་ཡི་དུ་ད་ཏིས་ཡ། ཚ་ན་ཏིས་ཅིག་ད་འདི་ཀླད་ཀོར་ར་ཡ། ད་དངོས་གནས་ཁོ་ར་ད་དངོས་གནས་ཁོ་ར་འཇུ་ས་རེད་བསམ་བསམ་འགྲོ་བྱོས་ཡ། ཏིས་ཚ་འགྲོ་བྱེད་ན་ཡ། ང་ཚོ་སྤྱིར་བཏང་གི་ཕེ་སི་པེག་འགྲོ་བྱུགས་ན་ཏིས་ཚ་འགྲོ་བྱེད་ད་འོ་འདི་ཚང་མ་གདོང་པ་གི་ཚིག་སྐྱོ་གི་རེད་བསམ་གི་འདུག་ཡ། ང་བསམ་པ་ལ་རེད་ད། ཨ་ནི་འོ་འདི་འགྲོ་རེད་ད། ད་ང་ཚོ་སྐར་མ་15བཞག་ཡིན་ར། ད་ད་12དང་སྐར་མ་10རེད་ཤག་ཨ་ནི་སྐར་མ་15བཞག་ཡིན། 15རྗེས་ལ་ཨ་ནི་བཀྲུས་ཚང་མ་བྱས་ར། ཨ་ནི་དེ་རྗེས་ལ་ཁ་ལག་ཟས་ཡིན། ཨ་ནི་རྣམ་པ་ཚོ་ཏིང་ཏིང་བྱུང་ར། ཨ་ནི་གལ་སྲིད་རྣམ་པ་ཚོ་ཡང་གལ་སྲིད་ཊ་རའི་འགྲོ་བྱེད་ན་འགྲིག་གོ་ར་ད་ལོ། ང་ད་ཡག་པོ་ཧ་གོ་མེད་ར། ཡིན་ནའི་ཊ་རའི་བྱེད་ཡིན། ད་ལྟ་ང་ཡ་ཡུ་ཊུབ་ནང་ལྟ་ཡིན་པ་ཡ། ད་དེ་མི་དེ་སྟོན་གི་འདུག་ཡ། ཅིག་བཟོས་སྟངས་འགྲོ་ད་དེ་སྟོན་གི་འདུག་ཡིན་ནའི་ངས་ཊ་རའི་བྱེད་ཡིན་པ་དེ་ག་ཟེར་ཡ། ཨ་ནི་ག་དེ་དོ་མི་དོ་ཅིག་བསྟན་ཡོད། ད་ལྟ་དེ་ཚ་དེ་ཤི་ཡོད་ནང་ལོགས་ཚང་མ་ཨོབ་ཛོབ་ཆགས་བསྡད་ཟེར་ཕ་ཆེ། འོ་ནི་འདི་རོ་ཅིག་རེད་ཤག་ཨ་རྣམ་པ་ཚོ་སྟོན་སྟོན་བྱེད་གོ། ད་ད་རང་གདོང་པ་བཀྲུས་ནས་སླེབས་ར་ཡ། དེ་གདོང་པ་ཡོད་འཇམ་པོ་ཆགས་སོང་། དྲང་པོ་ཤོད་ར་དེ། ཨ་མ་འཇམ་དྲགས་སྐྱིད་དྲགས། ད་ཁ་ཤི་ལག་པ་ཡ་མེད་ནི་ཡ། ད་དེ་སྐམ་པོ་ཆགས་ཚར་ར། སྐམ་པོ་ཆགས་ཚར་ཡོད་ཅེ་ན་ང་ཚོ་གདོང་པ་བཀྲུས་ར། གདོང་པ་ལག་པ་ལ་ཆུ་ཏིས་ཅིག་ར་ཡ། དེ་སྣོན་པ་བྱས་ཨ་ནི་བརྡར་དགོས་ར། ཡག་པོ་སི་ཀྲབ་ཡག་པོ་བྱོས་ར། ད་སི་ཀྲབ་འགྲོ་རེད་ད། ལཱསི་ལ་ཡ་ཨ་ནི་ཨེ་བྱས་ནས་ཡག་པོ་བརྡར་ར། དེ་ཚང་མ་ཡག་པོ་བརྡར། ཨ་ནི་དེ་རྗེས་ལག་པ་གདོང་པ་བཀྲུས་ད་ར། ཁྱོད་ར་སུ་པར་རེད། གདོང་པ་ཡོད་ཡག་པོ་ཆགས་སོང་། སྐྱིད་པོ་ཡོད་ཆགས་སོང་། ད་གཙང་མ་རོ་དེ་ཆགས་མེད་ང་ཧ་གོ་མ་སོང་ར། ཡིན་ནའི་གདོང་པ་ཡོད་འཇམ་པོ་ཆགས་སོང་ར་དེ། བཀྲུས་ཚར་དོ་ཡ། ཤེལ་སྒོ་ལྟ་ར་ཡ། ཤ་དཀར་པོ་རོ་ཆགས་ཀྱི་རོ་ཅིག་ཕིལ་བྱས་ཤག་ཡ། ཡོད་ཆོག་དེ། ཤ་དཀར་པོ་ཆགས་ཀྱི་རོ་ཞིག་འདུག་གི་ང་རང་ཡ། དཔེ་ཡག་པོ་འདུག་ཡ་དངོས་གནས་ཁོ་ར། ད་ཁྱོད་རང་ཚོ་ཊ་རའི་བྱས་ན་ཡག་པོ་འདུག་ཡ་དངོས་གནས་ཁོ་ར། ད་འདི་ཕེ་སི་པེག་འདི་ཡ། དཔེ་ཡག་པོ་འདུག་ལབ་ར། ཨ་ནི་ཁྱོད་རང་ཚོ་རྣམ་པ་ཚོ་ཨ་ནི་ཊ་རའི་འགྲོ་བྱེད་རོགས་བྱེད། ཧབ་ཏ་གཅིག་ལ་ཚར་གཉིས་འགྲོ་མང་། ཧབ་ཏ་གཅིག་ལ་ཚར་གཉིས་བྱུང་ན་འགྲིག་གོ་རེད་ཡ། ད་ང་ཐ་ཚིག་ད་འདི་བྱས་ན་ཡང་ང་ཅིག་བྱོས་པ། གདོང་པ་ཡག་པོ་བྱས་དངོས་གནས་ཁོ་ར། གདོང་པ་དེ་དེ་གློ་རོ་ཆགས་ཀྱི་མི་འདུག་དེ་ཡོད་རྒྱག་གི་རོ་ཞིག་ད། ནམ་རྒྱུན་ང་ཨེ་འདྲ་བྱས་མེད། གདོང་པ་ཡོད་ཌྲའི་ཡིན་པ། ཡག་པོ་བྱས་འདུག་ཡག་པོ་འདུག་ད་དེ་དངོས་གནས་རི་ཛལ་ཡག་པོ་འདུག་ལབ་ར། ལགས་སོ། དེ་ག་རང་ཡིན། བརྙན་ཐུང་དེ་ཨ་ནི་ཁ་ལག་དེ་ཚོ་ཟ་རྒྱུ་དེ་ཚོ་མ་ལྟོས་ཡ་བྱས་ར། ང་དངོས་གནས་ན་ཡ་ཡ། སྐར་མ་10ནང་ལོགས་ལ་ཨ་ནི་བསྡུས་ཚར་བཅུག་བསམ་སོང་། སྐར་མ་10མོ་ད་ག་ད་སྐར་མ་13ཆགས་འགྲོ་གི་འདུག་ར། ཨ་ནི་རྣམ་པ་ཚོ་ཨ་ནི་རྗེས་མ་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་ད་དུང་འདི་ལ་གོང་ས་མཆོག་འཁོར་ལོ་ཁྲི་ཕྲག་ཁྲི་ཕྲག་པ་བསྟོད་པ་དང་བོད་ཀྱི་བདེན་མཐའ་མགྱོགས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཚང་མ་བཱའི་བཱའི། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་ཁྱེད་ལ་ང་ལ་སུ་བྱུང་ང་ཚོ་རེ་ཕིའུ་ཇི་རེད།